ཨ། ཨ། ཧ། ཨ། ཧ། ཨ། དེ་བས་ཚེ་དཔེ་ཆ་ཡག་པོ་བྱས། ལྷན་རྒྱས་ཡོངས་ལ་ཡ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཁུ་ཟུར་ཚེ་ཐང་ཡིན་ཤག་རེད། ང་གཞས་པ་ཁ་རག་སྤེན་པ་ཡིན། ད་ངའི་བུ་མོ་ལ་ཡ་བོད་ཡིག་བསླབ་ཡ་ཨ་ནི་འབད་བརྩོན་བྱེད་ཀྱི་ཡོད། ད་མང་པོ་ཅིག་གིས་ཡ་བོད་ཡིག་བསླབ་དགོས་འདུག་བོད་སྐད་སྦྱང་དགོས་འདུག་དེ་འདྲ་མང་པོ་ཅིག་གསུང་མཁན་ཡོད། ད་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ་གནང་། སེམས་ཁྲལ་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། ཨ་ནི་ང་ཚོ་ད་དེ་ད་པ་ད་ཡ་ཨ་ནི་བོད་ཡིག་སྦྱང་གི་ཡོད་ཞུ་ཡ་ཡིན། འོ་ལགས་སེ། ཨི་གོ་ཡིན་གོ་ཧ་གོ། ང་རང་ཡིན་ནའི་ཨ་ནི་ད་ལབ་ཀྱི་ཡོད་ཞུ་ཡ་ཡིན་འདུག་འོ་ལགས་སེ། 아까처럼 이것들은 다 이것들이 똑같아요. 이거는 똑같은데 여기 이렇게. 여기는 중간에 없고 여기 쪽으로 했잖아요. 그래서 하나, 하나, 둘, 이것도 하다, 하나, 둘, 여기 밑으로 오는 거요. 셋, 넷, 셋, 넷. 있죠? 해봐. 인고. 아니, 아니, 위에서 여기까지, 여기, 위에. 아니, 아니, 그렇게 아니고. 여기부터 시작해, 여기부터. 인고, 오케이. 하나, 하나, 둘, 내려와요. 내려와서. 그렇지. 아이고, 잘하네. 됐어, 됐어, 됐어. 아야, 인고, 똑같다. 해봐, 인고, 이거는 인고야. 인고 잘 하면, 그러면, 작동. 오케이. 원체 됐어. 오케이. 이제 하나. 이건 너무 평평해. 응. 이거보다 이거 너무 잘했어. 오케이. 똑같아? 인고하고 거의 비슷해. 인고하고. 너무 삐죽하게 하지 말고. 괜찮아, 괜찮아. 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 배울 때는 이런 거지. 잘 하면 돼. 응. 조금 넓게. 쭉. 그렇지. 밑으로 쭉. 인고 작동. 빼고. 똑같이 이렇게 해봐. 응. 잘한다. 유진아, 인고 이거 잘하면 그러면 그 글자가 잘 예쁘게 적을 수 있어. 여기, 여기, 여기 조금 앞으로 오면 좋은데. 잠깐만. 아니, 이거만 하나만. 인고, 인고 ཡག་པོ་བྲིས་འུར་ད་བུ། 인고 བཟོ་ལྟ་ཡག་པོ་བྲིས་ན་མིན་ཏེ། ཨ་ནི་ཡི་གེ་བཟོ་ལྟ་ཡག་པོ་다 했다. ག་འདྲའི་ལྟ་བ་ད། 오. 이거 더 넓어, 이것보다. 오, 아니, 이게 이것보다 더 넓어. དཔེ་ཡག་པོ་བྲིས་ཤག་བུ་མོ། དཔེ་ཡག་པོ་བྲིས་ཤག་ཐུགས་རྗེ་གནང་ལོ། དཔེ་ཡག་པོ་བྲིས་ཤག་ད་ད་རིང་མོའི་གི་སློབ་ཚན་འདི་ 나는 이게 잘한 것 같아. 인고 དང་ཚེག་དུང་བྱས་ར། 난 이게 제일 잘한 것 같아. གང་གི། འདི་དཔེ་ཡག་པོ་བྲིས་ཤག་དངོས་གནས་ཨ་ཕ་ནས། ཡ་ཡུ་ཅི་ན། 이거 잘했어요. 이거 잘했어요. འདི་ཡག་པོ་བྲིས་ཤག་འདི་ཡག་པོ་བྲིས་ཤག 난 이거랑 འདི་ཡག་པོ་བྲིས་ཤག 이거랑 이거. 어, འདི་དཔེ་ཡག་པོ་བྲིས་ཤག 이거랑 이거. 근데 제일 이거랑 이거랑 이거 중에서 제일 잘한 것 같은 거는 이거. 왜냐면 여기 살짝 튀어나와 있잖아. 여기도 살짝 튀어나와. 맞아, 맞아. 내가 찌부찌개한 다른 거는 너무 튀었어. དཔེ་ཡག་པོ་དཔེ་ཡག་པོ་ཡོད། ད་ད་རིང་ང་ཚོ་བུ་མོ་གི་འདི་སློབ་སྦྱོང་아, 근데 여기들은 거의 안 났어요. ཁ་སང་འདི་སྦྱངས་པ་རེད། ད་མོ་བོད་ཡིག་སྦྱང་གི་ཡོད་ཞུ་ཡ་ཡིན་འདུག་འདི་ག་རེ་བུ་མོ། ས། ས། འདི་ག་རེ། ཚེག་དུང་། ཚེག་དུང་། དཔེ་ཡག་པོ་དཔེ་ཡག་པོ། འདི་འདྲ་སྦྱང་གི་ཡོད་ཞུ་ཡ་ཡིན། ཡ་བུ་མོ་ལགས་འདི་ཅིག་ཀློག་དང་། ཨ་གི་གུ། ཨ་གི་གུ་ཨི། ཨི། ཨ་ཞབས་ཀྱུ་ཨུ། ཨུ། ཨ་འགྲེང་བུ་ཨེ། ཨེ། ཨ་ན་རོ་ཨོ། ཨ་ན་རོ་ཨོ། ཨོ། ཨི་གུ་ཨེ་བ་ཀ། ཀ། ཁ། ཁ། ག། ག། ང། ང། ཅ། ཅ། ཆ། ཆ། ཇ། ཇ། ཉ། ཉ། ཏ། ཏ། ཐ། ཐ། ད། ན། ད། པ། ཕ། བ། མ། ཙ། ཚ། ཛ། ཝ། ཞ། ཟ། འ། ཡ། ར། ལ། ཤ། ས། ཧ། ཧ། ཨ། ཧ། དེ་བས་ཚེ་དཔེ་ཆ་ཡག་པོ་བྱས། ང་ཚོ་འདི་ད་ལྟ་ཡིག་གཟུགས་འདི་རེད་ཤག་དེ་ཡིག་གཟུགས་འདི་ཨ་ནི་སྦྱང་གི་ཡོད་ཞུ་ཡ་ཡིན། འོ་ལགས་སེ། ད་ད་རིང་སློབ་ཚན་འདི་བར་དུ་ཡིན། སང་ཉིན་ང་ཚོ་གཉིས་མུ་མཐུད་ནས་བྱེད་ཀྱིན་འདུག་དཔལ་འཛིན་ལགས། ལགས་སོ་ལགས། ཐུགས་རྗེ་གནང་།